རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཨོ་སི་ཀྲོ་ལི་ཡར་གནས་སྡོད་ཡེ་ཤེས་ལྷ་མོ་ལགས་དང་ལྷན་དུ། ཨ་ནི་མོ་རང་གི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གླེང་མོལ་ཞུ་ཡ་ཡིན། ཡེ་ཤེས་ལྷ་མོ་ལགས་དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སེ། ཡེ་ཤེས་ལྷ་མོ་ལགས་ད་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ད་ཁྱེད་རང་གིས་ད་བར་དུ་ད་ཅིག་བོད་དོན་ཐོག་ལ་ཡང་ལྷག་དཀར་སྲུང་བརྩི་དང་སྦྲགས་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད། ད་འདི་ལས་འགུལ་འདི་ཐོག་མ་ག་དུས་ནས་སྤེལ་བ་དང་ད་ག་ནང་བཞིན་གྱི་ད་ལས་འགུལ་དེ་ལྟ་བུའི་ནང་ལོགས་ལ་མཉམ་ཞུགས་གནང་གི་སྐུལ་མ་འདི་ག་ནས་བྱུང་ཡོད་མེད་དེའི་ཐད་ཅིག་གསུང་རོགས་བྱེད་དང་། ད་སྐུལ་མ་ལབ་ན་ད་ང་ཚོ་ལྷག་དཀར་ལས་འགུལ་དང་པོ་དེ་སུད་སི་ནས་སྤེལ་རྒྱུ་རེད། སུད་སི་ནས་ང་ཚོ་ད་སུད་སི་ནས་ང་ཚོ་ལྷག་དཀར་གྱི་ལྷག་དཀར་ལས་འགུལ་དེ་སྤེལ་ནས་ད་དེ་སྔོན་ནས་ཁོང་ཚོ་ལྷག་དཀར་དེ་ཡོད་ཡོད་ས་རེད། ཡིན་ནའི་ང་མཉམ་ཞུགས་བྱས་ནས་ལོ་7་འགྲོ་གི་ཡོད། ལགས་སོ། ཡེ་ཤེས་ལྷ་མོ་ལགས་ཨ་ནི་གོང་ལ་གསུངས་པ་ནང་བཞིན་དེ་སྔོན་ཁྱེད་རང་སུད་སི་ལ་ཡོད་པའི་སྐབས་སུ་ད་ལྟ་སྟག་ཚང་དཀོན་མཆོག་ལགས་དང་ལྷན་དུ་ཡང་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་ད་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད་བ། ད་དེ་ལྟ་བུའི་ལས་འགུལ་སྤེལ་བའི་སྐབས་སུ་ད་ཅིག་ཁ་ལོ་100%སྐུ་ངལ་མང་པོ་ཡོད་རེད་བ། ད་དཔེར་ན་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་ཡང་དེ་ཚོ་ལ་གདོང་ལེན་ག་འདྲ་གནང་གི་ཡོད་དེའི་ཐོག་ལ་ཅིག་གསུང་རོགས་བྱེད་དང་། ང་ཚོ་ལས་འགུལ་སྤེལ་དུས་ཙམ་པ་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་རེད། དེ་ལས་དེ་ལ་ཡ་གདོང་ལེན་ག་འདྲས་སེ་བྱེད་ཀྱི་ཡོད་ཟེར་ན་ད་59ནས་བརྩིས་པའི་ད་ལྟ་བར་དུ་ཨ་ནི་པཎ་ཆེན་རིན་པོ་ཆེ་གཙོ་བོ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཅས་ཨ་ནི་དེ་དང་དེ་འདྲ་བའི་ང་ཚོ་ཆབ་སྲིད་བཙོན་པ་མང་དག་ཅིག་ཨ་ནི་ད་མི་མང་པོ་ཅིག་གོ་ཡ་ཚོར་ཡ་མེད་རྒྱུ་ཡོད་རེད། ཁ་ཤས་བཙོན་ཁང་ལ་མྱངས་བཞིན་པ་སྡུག་པོ་མྱངས་བཞིན་པ་ཡོད་རེད། སོ་སོ་ལས་མྱངས་ཚར་དུས་ཙམ་པ་ཕ་ནུ་མི་ག་ཚོད་མྱོང་གི་ཡོད་པའི་སོ་སོ་ཚོར་སྣང་དེ་ག་དུས་ཡིན་ནའི་སེམས་ལ་སླེབས་བསྡད་ཀྱི་ཡོད་ཨ། འོ་དེ་ལ་བརྟེན་ནས་ཨ་ནི་ང་ཚོ་ད་སོ་སོ་གི་དངོས་གནས་དྲང་གནས་དཀའ་ལས་ཅིག་བརྒྱབ་པ་ལ་དེ་དཀའ་ངལ་དེ་གམ་ཚད་མྱངས་པ་ལ་ང་ཚོ་སོ་སོ་གདོང་ལེན་བྱེད་མ་ཐུབ་གང་ཡང་ཡོད་མ་རེད། བོད་ནང་ལ་ཡ་མི་ཚོ་རྒྱ་དམར་ནག་གི་འོག་ལ་དེ་འདྲའི་བཙོན་ཁང་ནང་སྡུག་པོ་དེ་གམ་ཚད་མྱོང་གི་ཡོད་རེད་བསམ་ནས་སོ་སོ་བསམ་བློ་དེ་འཁོར་ར། ཨ་ནི་སོ་སོ་གདོང་ལེན་སོ་སོ་དཀའ་ངལ་མྱོང་རྒྱུ་དེ་མར་ཆུང་རུ་འདྲ་པོ་འགྲོ་གི་འདུག་ལགས་སོ། ཡེ་ཤེས་ལྷ་མོ་ལགས། ད་ད་ལྟའི་ཆ་ལ་ཡེ་ཤེས་ལྷ་མོ་ལགས་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་བྱེད་ཀྱི་འདུག་ཨ། ད་ཡིན་པས་ནས་ཡང་སྤྱིར་བཏང་ནས་ཨོ་སི་ཀྲོ་ལི་ཡ་ས་ཆ་རྒྱ་ཆེན་པོ་བྱས་བོད་མི་མང་པོ་ཅིག་ཁ་འཐོར་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡིན་ནའི་རྣམ་པ་ཚོའི་ངོས་ནས་ཡང་ཅིག་ག་ལོ་རེད། དེ་ནང་མི་ལྷན་འཛོམས་ཀྱི་ད་ལྟ་ཅིག་ག་ལོ་རེད་ད། ལས་འགུལ་ཟེར་ནའི་འདྲ་ད་ནང་བཞིན་གྱི་ལྷག་དཀར་སྲུང་བརྩི་དང་འདྲ་ད་ཅིག་ནང་མི་ལྷན་འཛོམས་ཀྱི་ཐོག་ནས་ཡང་ལྷག་དཀར་སྲུང་བརྩི་གནང་གི་འདུག་ཨ། ཨ་ནི་སྲུང་བརྩི་གནང་བའི་སྐབས་སུ་ཅིག་ཞལ་ལག་རྒྱས་པོ་བཏང་ཡ་རེད། ད་ནང་བཞིན་གྱི་ཡང་དེ་ནང་མི་ནང་ཁུལ་ལ་ཅིག་དངུལ་བསྡུས་བྱས་དེའི་ཐོག་ནས་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ག་ལོ་རོགས་དངུལ་གྱི་ཐོག་ནས་ཡང་རྒྱབ་སྐྱོར་མང་པོ་ཤུགས་ཆེན་པོ་གནང་གི་འདུག་ཨ། དེའི་ཐོག་ཅིག་གསུངས་དང་། ཨ་ལེ། ད་དེའི་ཐོག་ལ་ངས་ཀྱི་ཅིག་ཞུས་ན་མ་འགྲིག་པ་ད་གང་ཡང་མི་འདུག་ཡིན་ནའི་དེ་གི་འགན་འཁྱེར་ནི་དེ་ཡིན། ང་ཡེ་ཤེས་ལྷ་མོ་མེད་རོ། ཡིན་ནའི་ང་དེ་ནང་མཉམ་ཞུགས་ཅིག་བྱེད་ཀྱི་ཡོད་པའི་ཆ་ནས། ད་ལོ་16 ལོ་15 16དེ་འདྲའི་ཅིག་གི་ད་ཚོད་དཔག་ཉུང་ཤས་ཅིག་བརྩིས་པ་ནས་ལོ་15 16འགྲོ་གི་ཡོད་ར། དེའི་ནང་ལ་ང་ཚོ་མི་ཚང་གསུམ་མི་ཚང་གསུམ་བཞི་ནས་ཡར་འགོ་བཙུགས་ནས་ཨ་ནི་མི་ཚང་12 13དེ་འདྲ་ཅིག་ད་12དང་13བར་དུ་བྱས་རེད། ང་ཚོ་ད་ལོ་གཅིག་ལ་ང་ཚོ་གི་ད་མི་ཚང་རེ་རེ་ནང་ཟླ་བ་རེ་རེ་ནང་ལ་མི་ཚང་རེ་རེ་ནང་ལ་ཨ་ནི་མི་ཚང་མ་ང་ཚོ་མི་ཚང་12 13ག་ཚོད་ཡོད་མེད་དེ་མི་ཚང་རེ་རེ་ནང་མི་གསུམ་བཞི་ད་ག་ཚོད་ཡོད་ནི་ཚང་མ་ཨ་ནི་ཡོང་བྱས་ཨ་ནི་མི་ཚང་སུའི་ནང་ལ་འགྲོ་བས་ན་དེའི་གི་ཨ་ནི་ཞལ་ལག་གཟའ་ལྷག་པ་ཉིན་མོ་དེ་ལ་ཨ་ནི་ང་ཚོ་ཤ་མེད་ཞལ་ལག་གྲ་སྒྲིག་གང་དྲག་དྲག་ཞུས། ཨ་ནི་ང་ཚོ་གི་ཞལ་ལག་མི་ཚང་འཛོམས་ས་མི་ཚང་གཅིག་གི་ཞལ་ལག་དེ་སྦྱིན་བདག་བྱས། ཨ་ནི་དེའི་སྒང་ལ་ང་ཚོ་ད་དེ་ན་མི་20ཡིན་ནི་རེད། 15ཡོད་ནི་རེད། 30ཡོད་ནི་རེད། ཚང་མ་གི་བཟའ་ཚང་ཡིན་ན་ད་བཟའ་ཚང་གཉིས་ཡོད་ན་ཌོ་ལར་20 20 40ཆགས་དགོས་རེད། འོ་འདི་བྱས་ནས་ང་ཚོ་ཟླ་བ་རེ་རེ་ནང་ནས་མི་ཚང་12 13དེ་རེ་རེ་ཚོགས་བྱས་མི་ཚང་ནང་ལ་ཚོགས་རེས་ཚོགས་རེས་བྱས། མི་ཚང་ཚང་མ་གི་ཨ་ནི་ཞལ་ལག་དེ་མི་ཚང་ད་ག་རང་གི་སྦྱིན་བདག་བྱས། ཨ་ནི་ཕྱག་དངུལ་ང་ཚོ་མི་རེ་རེ་ག་ནས་ཌོ་ལར་20 20བསྡུས་བྱས་དེ་ང་ཚོ་ད་ལྟ་ཤེས་རིག་བརྒྱུད་ནས་ང་ཚོ་སློབ་ཕྲུག་ད་ཉམ་ཐག་སློབ་ཕྲུག་སློབ་སྦྱོང་བྱེད་ཡ་འདོད་པ་ཡོད་པ། སློབ་སྦྱོང་བྱེད་ཡ་གི་རིག་པ་གསལ་པོ་ཡོད་པ། ཨ་ནི་སློབ་སྦྱོང་བྱེད་དགོས་བསམ་ནས་སློབ་ཡོན་མེད་པ་ལྟ་མཁན་མེད་པ་ཕ་མ་སྤུན་ཀྱག་བོད་ལ་ལུས་བསྡད་ཡོད་ཀྱང་རུང་། གཞིས་ཆགས་ཡིན་ནས་ལྟ་མཁན་མེད་ཀྱང་རུང་ཕ་མ་རྩ་བ་ནས་མེད་ཀྱང་ད་གང་ལྟར་ཀྱང་ང་ཚོ་ཤེས་རིག་བརྒྱུད་ནས་ལྟ་མཁན་ཆེད་མེད་རྒྱུ་སྤུ་གུ་ང་ཚོ་སློབ་སྦྱོང་ཡག་པོ་བྱེད་རྒྱུ་བྱེད་ཐུབ་མཁན་དེ་འདྲའི་ཆེད་ལས་བྱས་ནས་ད་ལོ་ཡར་དང་ཌོག་ཊར་དང་ད་ཨེ་ཀའུན་ཊེན་ཊ་ད་ག་རེ་ཡིན་ནའི་ལས་ད་གང་ལ་བྱེད་ཐུབ་མཁན་ཆེད་ལས་པ་བྱེད་ཐུབ་མཁན་དེ་འདྲས་ང་ཚོ་སྦྱིན་བདག་བྱེད་ཀྱི་ཡིན་ལབ་ནས་ང་ཚོ་ད་དེ་འདྲ་བྱས་ད་ང་ཚོ་ལོ་15 16དེ་གམ་ཙམ་ཅིག་ད་ཚོད་དཔག་ཉུང་ཤས་བྱས་ན་དེ་གམ་ཙམ་ང་ཚོ་ནང་མི་དེ་ཚོ་མཉམ་རུབ་བྱས་ནས་འོ་དེ་འདྲས་ང་ཚོ་ལས་ཀ་བྱས་བྱས་ཨ་ནི་སློབ་ཕྲུག་དེ་ག་ལ་སྦྱིན་བདག་བྱེད་དགོས་རེད། ཤེས་རིག་བརྒྱུད་ནས་བྱེད་དགོས་རེད། ལགས་སོ། ཡེ་ཤེས་ལྷ་མོ་ལགས། ད་ཁྱེད་རང་སྒེར་ལ་མཚོན་པ་ཡིན་ན། ད་ད་བར་དུ་ཅིག་ག་རེ་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་ད་བོད་དོན་ཐོག་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད་པ། ད་ཡིན་པ་ནས་དཔེར་ན་ཅིག་བོད་མི་སྒེར་གཅིག་ལ་ཆ་མཚོན་པ་ཡིན་ན་རེད་པ། ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཡ་དེ་གལ་ཆེ་ཆུང་ཇི་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་འདི་ཐད་ཅིག་གསུངས་དང་། གཟའ་ལྷག་པ་དེ་གལ་ཆེན་པོ་ཅིག་ག་རེ་བརྩི་གི་ཡོད་ཟེར་ན། གོང་ས་མཆོག་གི་བླ་གཟའ་ཡིན་པའི་ཆ་ནས་ང་ཚོ་སོ་སོ་མི་སྒེར་གྱི་བྱ་བ་ག་འདྲ་ཅིག་སྒྲུབ་དགོས་ཡོད་ནའི་གཟའ་ལྷག་པ་ལ་སྒྲུབ་ཀྱི་ཡོད། ཨ་ནི་ཅིག་མི་ལ་ད་ང་ཚོ་ནད་པ་ཚབས་ཆེན་པོ་དེ་འདྲ་ལ་ང་རང་སྒེར་ངོས་ནས་ད་ལོ་9་ད་ལོ་10་ཟིན་འགྲོ་ཡོད་རེད་པ། ང་རང་སྒེར་ངོས་ནས་ནད་པ་ཉམ་ཐག་རེད། སློབ་ཕྲུག་རེད། ཨ་ནི་ཅིག་བོད་དོན་ལས་འགུལ་སྤེལ་ཡ་རེད། གང་གི་ག་པར་ཡིན་ན་ལས་དཔེར་ན་ད་སོ་སོ་གི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ག་དུས་ཡིན་ནའི་ལས་འགུལ་དེ་ཚོ་གཟའ་ལྷག་པ་ལ་སྤེལ་འདི་བྱེད་ཀྱི་ཡོད། ལགས་སོ། ཡེ་ཤེས་ལྷ་མོ་ལགས། ད་ངའི་དྲི་བ་རྗེས་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་རེད་པ། ད་ད་ལྟ་བར་དུ་ཁྱེད་རང་གིས་དཔེར་ན་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་ད་ལས་འགུལ་མང་པོ་སྤེལ་ཡོད་རེད། དཔེར་ན་ད་ཐོག་མར་འགོ་བཙུགས་ས་དེ་སུད་སི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱིས་སུ་ཨོ་སི་ཀྲི་ལི་ཡ་ཡོད་པའི་སྐབས་སུ་ལས་འགུལ་སྤེལ་ཡོད་རེད། ད་ལས་འགུལ་དེ་ལྟ་བུ་སྤེལ་བའི་སྐབས་སུ་ཡང་100%་ད་ཅིག་ག་རེ་ལབ་དགོས་རེད། ཡང་ས་གནས་རང་ལ་ཡོད་པའི་ཡང་རྒྱ་རིགས་མི་མང་གིས་ཡང་100%་རྣམ་འགྱུར་སྟོན་སྟངས་དེ་ཚོ་འདྲ་གི་མ་རེད་པ། ཁོ་རང་ཚོ་གིས་དཔེར་ན་ཅིག་ཡང་དཀའ་ངལ་འདྲ་དེ་འདྲ་དམིགས་བསལ་བཟོ་གི་འདུག་པས་ལགས། ང་ཚོ་ག་དུས་ཡིན་ནའི་ད་ང་ཚོ་ལས་འགུལ་ཅིག་སྤེལ་དུས་ཙམ་པ་ད་ག་དུས་ཡིན་ནའི་རྒྱ་མི་གི་གཞུང་ཚབ་འདི་ལ་སྤེལ་དགོས་རེད་པ། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོ་དེ་ད་སྔོན་མ་ཡིན་ན་ང་ཚོ་དཀའ་ངལ་ཏོག་ཙམ་མང་པོ་ར་སྤྲད་སོང་། རྗེས་ལ་ང་ཚོ་དཀའ་ངལ་སྤྲད་དུས་ཙམ་པ་ཨ་ནི་ང་ཚོ་གི་ས་གནས་ཀྱི་ཉེན་རྟོག་པ་མང་པོ་སླེབས་ནས་ང་ཚོ་ལ་དཔེ་ཡག་པོ་བྱེད་ཀྱི་ཡོད། ཨ་ནི་རྒྱ་མི་གི་ད་ལྟ་ང་ཚོ་ག་རེ་ལབ་དགོས་རེད་ད། ཁོང་ཚོ་གི་ཚུར་ལས་རྣམ་འགྱུར་ངན་པ་བྱས་ན་ང་ཚོ་ད་རང་དབང་ལུང་པ་རེད། ང་ཚོ་དེ་བོད་མ་རེད་ད་ལབ་ནས་ང་ཚོ་ཕར་ལས་ང་ཚོ་འདྲ་འདྲ་ཏིག་ཏིག་བྱེད་ཀྱི་ཡོད། ལགས་སོ། ཡེ་ཤེས་ལྷ་མོ་ལགས། ད་དཔེར་ན་ཅིག་ག་རེ་ལབ་ད་ཡང་ལྷག་དཀར་གྱི་ལས་འགུལ་སྤེལ་དགོས་དུས་ཙམ་པ་ལ་ཡང་100%་དུས་ཚོད་ཅིག་བཏང་དགོས་ཀྱི་ཡོད་རེད་པ། ད་ཡིན་པ་ནས་ཕྱི་རྒྱལ་ལ་ཡོད་པའི་སྐབས་སུ་100%་ད་ལས་ཀའི་གི་དཔེར་ན་ཅིག་ག་རེ་ལབ་བྲེལ་བའི་རྐྱེན་པས་ཡང་དེ་དུས་ཚོད་ཁོམ་མ་ཁོམ་གྱི་དཀའ་ངལ་བྱུང་གི་ཡོད་རེད། ད་ཡིན་པ་ནས་ལས་འགུལ་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ལ་ཡང་དུས་ཚོད་སྟངས་འཛིན་ག་འདྲ་གནང་གི་ཡོད་ན་ལགས། ང་ཚོ་ད་གཟའ་ལྷག་པ་དེ་ལ་ཡང་ང་ཚོ་ག་དུས་ཡིན་ནའི་ང་ཚོ་ད་བདུན་ཕྲག་རེ་རེ་ནང་ང་ཚོ་ཉི་མ་རེ་རེ་གུང་སེང་གྱི་ལས་ཀ་བྱེད་ས་ནས་ཉི་མ་རེ་རེ་བསྡད་ཡོད་རེད། དེ་བསྡད་ཡོད་དུས་ཙམ་པ་ད་ང་ཚོ་སོ་སོ་གི་ལས་ཀ་བྱེད་ས་ལ་ལབ་ནས་ད་ང་ཚོ་ང་ཉི་མ་གཅིག་བསྡད་ཡ་དེ་གཟའ་ལྷག་པ་ལ་སྤྲད་རོགས་བྱས་ལབ་ནས་ཨ་ནི་ལག་ཐལ་མོ་གཉིས་གནམ་ལ་བརྒྱབ་ནས་ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་ངའི་ལས་ཀ་གུང་སེང་ཉི་མ་གཅིག་དེ་གཟའ་ལྷག་པ་ལ་སྤྲད་རོགས་བྱས་ལབ་དུས་ཙམ་པ་ཨ་ནི་གཟའ་ལྷག་པ་ལ་ལས་ཀ་མ་བྱས་ན་སྡིག་པ་ཉུང་བ། ལས་ཀ་བྱེད་ས་ལ་ག་དུས་ནས་ད་སྡིག་པ་བསགས་མ་ཟེར་མ་ར། འོན་ཏེ་བྱས་ནས་ཨ་ནི་ང་ཚོ་ག་དུས་ནས་གཟའ་ལྷག་པ་ལ་ང་ཚོ་ལས་འགུལ་ཅིག་སྤེལ་ནའི་རེད། ཆོས་ཅིག་བྱེད་ནའི་རེད། ལྷ་ཁང་ཚོ་ཨ་འདྲ་བྱེད་དུས་ཙམ་པ་མི་མང་ཆེ་ས་གཟའ་ལྷག་པ་ལ་ཉི་མ་གཅིག་བདུན་ཕྲག་གཅིག་ནང་ཉི་མ་གཅིག་ལས་ཀ་གུང་སེང་དེ་ང་ཚོ་ངའི་ས་གནས་ལ་མང་ཆེ་ས་གཟའ་ལྷག་པ་ལ་བསྡད་ཀྱི་རེད། ལགས་སོ། ཡེ་ཤེས་ལྷ་མོ་ལགས། ད་དྲི་བ་མཐའ་མ་དེ་འདི་ཡིན། ད་སྤྱིར་བཏང་ནས་ད་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་ལས་འགུལ་སྤེལ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ད་བོད་མི་སྤྱི་ཡོངས་ཀྱི་ངོས་ནས་རེད་པ། ད་ཉིན་མོ་དེ་སྲུང་བརྩི་དང་སྦྲགས་ཡང་བོད་དོན་ཐོག་ལས་འགུལ་སྤེལ་ཡ་རེད། དམིགས་བསལ་ད་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོའི་ངོས་ནས་ཡང་ཅིག་ག་རེ་ལབ་དགོས་རེད། ད་ཅིག་ག་རེ་ལབ་དགོས་རེད། འགན་འཁུར་བཞེས་པའི་ཐོག་ནས་ཡང་ལས་འགུལ་སྤེལ་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་པ། ད་མདོར་ན་རེད་པ། ད་ལས་འགུལ་དེ་ལྟ་བུ་དེ་སྤེལ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ད་བོད་མི་ཚོའི་ངོས་ནས་རེད་པ། དེ་དཔེར་ན་ཅིག་ལས་འགུལ་གང་མང་སྤེལ་རྒྱུ་དེ་གལ་ཆེན་པོ་ཇི་ཙམ་ཡིན་མིན་དེའི་ཐད་ཅིག་གསུངས་དང་། ད་དེའི་སྐོར་ལ་ང་ཚོ་སྤྱིར་བཏང་ད་ང་ཚོ་དེ་ལ་ས་གནས་ལ་བོད་པ་མང་པོ་ཡོད། ཐོག་དེ་བར་དེ་ལ་ཡིན་ནའི་ལས་བོད་དོན་ཐོག་ལ་ལས་འགུལ་ཅིག་སྤེལ་དུས་ཙམ་པ་མང་ཆེ་ས་དེ་གལ་ཆེན་པོ་བརྩིས་ནས་ཧ་རུ་བུ་རུ་བྱས་ནས་སོ་སོ་གི་ལས་ཀ་ཡོད་ན་ལས་སྤེལ་ཏེ་ད་ལས་ཀ་དེ་ལ་ད་ན་གི་འདུག་ལབ་ནས་མ་འགྲོ་དྲག་ག་འདུག་ག་དགོངས་པ་ཞུས་ནས་དྲག་ག་འདུག་ག་ད་ག་འདྲ་ཅིག་ཐབས་ཤེས་བྱེད་ཀྱིན་ན་ད་མང་ཆེ་ས་དེ་སླེབས་ཀྱི་རེད། མང་ཆེ་ས་དེ་ཧུར་ཐག་བར་ཐག་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་སླེབས་ཀྱི་རེད། ཡེ་ཤེས་ལྷ་མོ་ལགས། ད་དྲི་བ་མཐའ་མ་དེ་འདི་ཡིན་རོ། ད་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་རོ། ད་ཁྱེད་རང་མི་རབས་རྒན་པ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་དཔེར་ན་ཅིག་ག་རེ་ལབ་དགོས་རེད། འཚར་བཞིན་པའི་ད་མི་རབས་གསར་པ་ཚོ་ལ་ཡང་བོད་དོན་ཐོག་ལ་ལས་འགུལ་སྤེལ་ཡ་དང་འབྲེལ་བའི་ཐོག་ལ་ཁྱེད་རང་གི་སྐུལ་མ་རེད། ཡང་རེ་བ་འདྲ་དམིགས་བསལ་ག་རེ་ཡོད་ན་ལགས། ད་རེ་བ་དམིགས་བསལ་གང་ཡང་མེད། ད་སློབ་སྦྱོང་ཧུར་ཐག་བར་ཐག་བྱེད་རོགས་གནང་བྱས་ནས་བཤད་ཡིན། སློབ་སྦྱོང་མེད་ན་ད་འཛམ་གླིང་ས་ཕྱོགས་ག་པར་ཕྱིན་པ་ཡིན་ནའི་དཔེ་དཀའ་ལས་རེད་ཤག་དེའི་ཉམས་མྱོང་དང་སྦྲགས་ནས་ལབ་ཀྱི་ར། ཨ་ནི་གཞོན་སྐྱེས་དེ་གས་སློབ་སྦྱོང་ཧུར་ཐག་བར་ཐག་བྱས། ཨ་ནི་བོད་དོན་སྐོར་ལ་ཡང་ཨ་ནི་ལས་འགུལ་སྤེལ་ཡ་དེ་ཚོ་ག་དུས་ཡིན་ནའི་ཨ་ནི་སེམས་ཤུགས་ཡག་པོ་བྱེད་རོགས་བྱེད་ལབ་ཡ་ཡིན། ལགས་སོ། ཡེ་ཤེས་ལྷ་མོ་ལགས། ཨ་ནི་ཐེངས་དེ་ནས་ང་ཚོའི་ལྷག་དཀར་བསུ་ཞེས་པའི་ལེ་ཚན་འདི་དེའི་མཇུག་བསྡུ་གི་ཡིན། ཡེ་ཤེས་ལྷ་མོ་ལགས་དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱེད་རང་ཚང་མ་དུས་ཚོད་བཏང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན།